ནི་ད་ལྟ་དེ་ཁོང་ཁྲོ་དེ་བྱང་སེམས་རྟེན་དམན་པ་ཅིག་གིས་རྟེན་མཐོ་བ་ཅིག་ལ་ཁོང་ཁྲོ་ལངས་ཡ་དེ་ལངས་པ་ཡིན་ན་དགེ་རྩ་འབྱུང་ཡ་དེ་འདྲའི་གསུང་གི་ཡོད་རེད། ད་དེ་ཡིན་དུས་སྒང་ལ་དཔེར་ན་སེམས་ཅན་གཅིག་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་ལངས་ཡ་དེ་འདྲ་ཡོད་ན་མེད་ན། དེ་ཡོད་པ་ཡིན་ན་ང་ཚོ་ཕར་ཕྱིན་དང་མཛོད་དེ་འདྲའི་སྐབས་ལ་ད་ལྟ་ཉོན་མོངས་མེད་པའི་ཏིང་ངེ་འཛིན་གསུངས་དུས་སྒང་ལ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་རྟག་ཏུ་མཉམ་པར་བཞག་བཞག་པ་ར་སངས་རྒྱས་བཅོམ་ལྡན་འདས། བྱས་ཙང་དེ་ཡིས་སངས་རྒྱས་ཀྱིས་སེམས་ཅན་གཞན་གྱི་ཉོན་མོངས་ཅན་དམིགས་རྐྱེན་བྱེད་ཀྱི་མ་རེད་ཟེར་གྱི། ད་དམིགས་རྐྱེན་མི་བྱེད་དེ་ལ་དམིགས་ནས་ཁོང་ཁྲོ་མི་དགེ་བ་བྱེད་པའི་ཉོན་མོངས་གསུང་དགོས་རེད་གསུངས་འདུག་རིན་པོ་ཆེ། མི་དགེ་བ་བྱེད་པའི་ཉོན་མོངས་ད་ཁོང་ཁྲོ་བཅས་དམིགས་རྐྱེན་བྱས་ཡོད་ན་མེད་ན། དེ་ལ་དམིགས་ནས་ཁོང་ཁྲོ་བཅས་ཡོད་ན་མེད་ན། ཨ་ནི་དམིགས་རྐྱེན་མི་བྱེད་པ་ཡིན་ན་ག་རེ་ཡིན་ན་དེ། སྤྱིར་བཏང་ནི་སེམས་ཅན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་ཁོང་ཁྲོ་ཟ་ཡས་ཡོད་ས་རེད། ད་ལྟ་ཡ་ཁོང་ཁྲོ་གི་ཡུལ་ལ་ཡ་བཤད་འོང་དུས་སྐབས་སུ་ད་གི་ལམ་རིམ་ཆེན་པོ་ལས་སེམས་ཅན་རྣམས་དང་སྡུག་བསྔལ་དང་། ཨ་ནི་མཚོན་དང་ཚེར་མ་ལ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ཀུན་ནས་མནར་སེམས་པ། སེམས་རྩུབ་མོ་ཡུལ་དེ་རྣམས་ལ་གནོད་པར་བྱ་བའི་སེམས་པའོ་ཟེར་ལབ་དུས་སེམས་ཅན་གཅིག་གིས་གཅིག་ལ་ཡ་ག་རེ་ཟ། བརྟེན་ནས་ཨ་ནི་ཡ་ཁོང་ཁྲོ་སྐྱེ་ཡ་ཡོད་ས་རེད། ད་ལྟ་ཨ་ནི་ད་ཕ་གི་མཛོད་ནས་གསུང་ཡ་དེ་ཨ་ནི་འདི་ད་ང་ཡག་པོ་ཞེ་དྲག་མི་དགེ་བའི་སུ་ཅིག་ཡག་པོ་ཞིག་ཤེས་མ་སོང་། ཡ་ཨ་ནི་ཆོས་ར་ལ་དེ་དྲི་བ་ཅིག་ཕུལ་ཡིན། ད་ལྟ་ཁྱེད་རང་གི་དེ་བརྗོད་གཞི་དེ་ཁོང་ཁྲོ་སྒང་ལ་རེད་འདུག་ང་ཚོ་སྤྱིར་བཏང་སྡིག་པ་གང་དང་གང་ཡིན་ན་གཉེན་པོ་སྟོབས་བཞི་དག་གིས་སྐད་ཆ་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཁྱེད་རང་ད་ལྟ་དེ་ཁོང་ཁྲོ་གི་འབྲེལ་བ་སོང་ཙང་ང་ཚོ་ཚད་མེད་ཡོད་རེད་བ། ཚད་མེད། ཚད་མེད་ལམ་དངོས་གཞི་དེ་ཨ་ནི་ཁོང་ཁྲོ་གིས་བཞག་པའི་རྣམ་སྡིག་པ་ལབ་དགོས་རེད། ཁོ་རང་གི་སྲོག་དབང་འགགས་པ་དེ་སྲོག་དབང་འགགས་པའི་ག་རེ་ཟེར་དགོས་རེད། སྲོག་དབང་འགགས་པ་ཁོ་རང་གི་ཆ་ནས་རྣམ་སྨིན་དེ་སྐྱེ་དེ་རེད། ཁོང་ཁྲོ་དེ་གིས་རྣམ་སྨིན་དེ་སྐྱེ་བ་རེད། དེ་གཉིས་ཁྱད་པར་ག་འདྲ་ཞིག་རེད་དེ་གཉིས། ག་རེ་རྒན་ལགས་ཡང་བསྐྱར་ཅིག་གསུངས་དང་ཡག་པོ་གོ་མ་སོང་། ང་ཚོ་སྤྱིར་བཏང་གཉེན་པོ་སྟོབས་བཞི་དེ་དུང་གི་དག་གསུང་གི་ཡོད་རེད་བ། རེད་རེད། ད་ང་ཚོ་ཚད་མེད་ལྔ་ཡོད་རེད་བ། ཚད་མེད་ལྔ། ལགས་ལགས། ཕ་བསད་པ་མ་བསད་པ་ཟེར་གྱི་ཡོད་རེད་བ། དེ་ཚོ་ཀུན་ནས་བསླང་ཡས་དེ་ཁོང་ཁྲོ་ཀུན་ནས་བསླང་བསགས་ཀྱི་ཡོད་རེད་བ། རེད་རེད། ལས་ལམ་དངོས་གཞི་དེ་སྲོག་དབང་འགགས་པ་དེ་བཞག་གི་ཡོད་རེད་བ་ཟེར། རེད་རེད། ད་དེ་གཉིས་ཀྱི་ནི་རྣམ་སྨིན་དེ་ཁོང་ཁྲོ་གི་རྣམ་སྨིན་ལབ་དགོས་རེད། ལས་ལམ་སྲོག་དབང་འགགས་པ་དེ་རྣམ་སྨིན་རེད་ལབ་དགོས་རེད། ག་རེ་ཟེར་དགོས་རེད་ཟེར་དེ། ད་འདི་ཁོང་ཁྲོ་གི་རྣམ་སྨིན་ལ་བཞག་དགོས་ཡོད་ས་རེད། དེ་ཁོ་རྣམ་སྨིན་ཞུ་རེད་བ། རྣམ་སྨིན་དེ་སྲོག་དབང་འགགས་པ་དེ་བཞག་དགོས་རེད། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་རེད་ཟེར། ཁོང་ཁྲོ་གི་རྣམ་སྨིན་བཞག་དགོས་ཡོད་ས་རེད། ཨ་ནི་སྲོག་དབང་འགགས་པ་དེ་ལས་ལམ་དངོས་གཞི་ཡིན་ལབ་རེད་བ་དེ། ལ། ཁོང་ཁྲོ་གི་རྣམ་སྨིན་ཁོ་རང་སྲུང་བ་པོའི་རྣམ་སྨིན་དེ་རེད་བ་ད། ག་རེ་ཟ་ག་རེ་ཟ། ཁོང་ཁྲོ་ཟ་བ་པོ་གང་ཟག་གི་ད་ལྟ། ཨ་ནི་ཁོང་ཁྲོ་ཟ་བ་དང་ཨ་ནི་ལས་ལམ་ཁོ་དེ་ལྟུང་བ་དངོས་གཞི་ཚད་མེད་སྐྱེ་རེད་བས་ནི་ཁྱོད་རང་ཟེར་ན། ཡོད་རེད་ཟེར། འདོད་ཟེར་ན་ཚད་མེད་དངོས་གཞི་ལ་སྲོག་དབང་འགག་དགོས་རེད་བ། ཕ་བསད་པ་དང་མ་བསད་པ་སྲོག་དབང་འགག་དགོས་རེད་བ། སྲོག་དབང་འགག་པའི་ཉེས་པ་མི་འདུག་སྲོག་དབང་མ་འགག་པ་ལ་ལྟུང་བ་དེ་ཚད་མེད་དངོས་གཞི་དང་ལྟུང་བ་དངོས་གཞི་ཁྱོད་སྐྱེ་ཐུབ་ཀྱི་ཡོད་མ་རེད་བ། ད་ཁྱོད་རང་ལྟུང་བ་དངོས་གཞི་མ་ད་ཉེས་བྱས་ཁྱེད་རང་ཚོ་དེ་ན་ཉེས་བྱས། ཨ་ནི་ཁྱེད་རང་ཚོ་བཙུན་མ་ཅིག་གིས་ཨ་ནི་གང་ལྟར་ད་དེ་ཕ་བསད་མ་བསད་དེ། ཀུན་སློང་ཁོང་ཁྲོ་གིས་བསད་པ་དེ་ཡིན་ན་ལས་ལམ་དངོས་གཞི་རྫོགས་དགོས། ཕ་གི་ལ་སྲོག་དབང་འགག་དགོས་རེད་བ་ཟེར། དེ་རྣམ་སྨིན་དེ་སྲོག་དབང་འགག་པ་ཡི་རྣམ་སྨིན་ལབ་དགོས་རེད། ཁོང་ཁྲོ་དེ་གི་རྣམ་སྨིན་ཡིན་ལབ་དགོས་རེད་ཟེར། སྲོག་དབང་དེ་འགག་དགོས་ཡ་མི་འདུག་ཟེར། རྣམ་སྨིན་དེ་ད་ཁོའི་རྣམ་སྨིན་དམྱལ་བ་སྐྱེ་ཡོད་རེད་བ། རེད་རེད། དེ་ཁོང་ཁྲོ་དེ་གི་རྣམ་སྨིན་ལབ་དགོས་རེད། སྲོག་དབང་འགག་པ་དེ་རྣམ་སྨིན་ལ་འདྲ་དགོས་རེད་ཟེར། ཁོང་ཁྲོ་ཁོང་ཁྲོ་ཡིན། ཁོང་ཁྲོ་ཁོ་རང་གི་རྣམ་སྨིན་རེད་ཟེར། ང་འདིར་དྲི་བ་ཅིག་ཞུ་ཆོག་ཅིག་ད་ལྟ་འདི་ཏོག་ཙམ་ད་གིན་གསལ་པོ་རེ་ཅིག་བྱུང་མ་སོང་། ད་གིན་རིན་པོ་ཆེ་གིས་དྲི་བ་ཅིག་གསུངས་གནང་སོང་ཨ། སངས་རྒྱས་བཅོམ་ལྡན་འདས་རྣམས་དུས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་བཞག་པ་རེད་བ་གསུང་གི་འདུག་བ། བྱས་སོང་ཙང་སེམས་ཅན་གང་ཡང་རུང་བ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ལ་དམིགས་ནས་ཁོང་ཁྲོ་འདོད་ཆགས་ལ་སོགས་པའི་དེ་འདྲ་གི་ཉོན་མོངས་སྐྱེ་བ་ཡོད་རེད་པས་ཡོད་མ་རེད། ཡོད་པ་ཡིན་ན་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་འགལ་གྱི་མ་རེད་པས། འོ་དེ་གསུང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟག་ཏུ་ཉོན་མོངས་མེད་པའི་ཏིང་ངེ་འཛིན་ལ་མཉམ་པར་བཞུགས་ཀྱི་ཡོད་ན་ཡང་ནི། དེ་ལ་དམིགས་ནས་ག་རེ་ཟེར་ད་གང་ཟག་དེ་གིས་སངས་རྒྱས་ལ་དམིགས་ནས་ཁོང་ཁྲོ་སྐྱེ་ཡ་ཡོད་རེད་པས་ཟེར་འདི་རེད་པས་ལ། ལའང་འདི་ད་ཡོད་རེད་ཟེར། ད་འདི་དཔྱད་རྩོམ་ནང་ལ་དེ་འདུག་ཨ་ནི་ཞུམ་བྱའི་དགེ་རྩ་དེ་ལ། བླ་མ་རྣམས་ཀྱིས་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པའི་དགེ་རྩ་རྣམས་ལ་བྱ་སྟེ་ཟེར་བྱས། ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་བསྡུས་པ་ཟེར་ཏེ་བདག་མེད་རྟོགས་པའི་ཤེས་རབ་མ་ཡིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་ཟེར་གྱི་ཡོད་རེད། ང་ཚོ་ཡིག་ཆའི་ནང་ལ་མདོ་ཁམས་རབ་འབྱམས་པ་པཎ་ཆེན་བསོད་ནམས་པས་ཨ་ནི་བདག་མེད་ལེགས་པར་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་དགེ་རྩ་ལ་བྱ་སྟེ་ཟེར་བྱ་བ་དེ་གསུངས་འདུག་དེ་ཡིན་ན་ང་ཚོས་ད་བྱང་སེམས་སྦྱོར་ལམ་འདྲ་པོ་ཅིག་ཡིན་ན་སྦྱོར་ལམ་པའི་རྒྱུད་ཀྱི་ཨ་ནི་ལམ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་དགོས་རེད་བསམ་འདུག་ང་རང་ཡིན་ན། དེ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་དགེ་རྩ་དེ་བྱུང་ཡ་མེད་པ་ཡིན་ན་བྱང་སེམས་ སྟོབས་ཆེ་བ་དང་ཆུང་བ་ག་རེ་འཕྲོད་ན་ཡང་ལམ་དེ་ལམ་གོང་མ་སྐྱེ་བ་ལ་གཞི་ནས་གོ་ཆ་གོ་དགོས་ཀྱི་མི་འདུག་དེའི་ཐོག་ལ་ཨ་ནི་ཉག་ཅིག་མ་གསུང་རོགས་གནང་ཟེར་གཅིག་དང་། ཨ་ནི་སྤྱིར་བཏང་ང་ཚོས་ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། ཁོང་ཁྲོས་དགེ་རྩ་འཇོམས་ཟེར་ཏེ། རིགས་པས་སྒྲུབ་ཡས་ཡོད་རེད། ལུང་ཁོ་ན་གིས་སྒྲུབ་ཡས་ཅིག་རེད། ཤིན་ཏུ་དགོས་རྒྱུ་དེ་འདྲ་རེད་པས། འོ་དེ་སྒང་ལ་ཅིག་ད་དྲི་ཚུལ་གཉིས་གསུམ་རེ་བརྗོད། ཨོ་ད་ལྟ་དྲི་བ་རྒན་ལགས་དྲི་བ་དང་པོ་དེ་ཨ་ནི་ད་ལྟ་ག་རེ་ཟེར། སྤྱིར་བཏང་ནས་ཁོང་ཁྲོ་ཡ། བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོ་ཡ་ལ་སོགས་པ་དེ་དྲུག་བཤད་ཡ་དེ། ད་ཁ་ཤས་ཀྱང་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་རྟག་པ་མཐའ་གསུམ་དབང་དུ་ཁྲོས་པ་ཡོད། ཁྲོ་ཡ་ཡོད་མ་རེད་ཟེར་མཁས་པའི་བཞེད་མཚམས་ཅིག་འདུག་ཡང་ཁ་ཤས་ཀྱིས་ཁྲོ་ཡ་ཡོད་རེད། ད་ཁོང་ཁམས་གོང་མ་དེ་ཚོ་ལ་ཡ་ཁྲོ་ཡ་ཡོད་རེད། ད་ལྟ་ང་རང་བྱས་པ་ཡིན་ན་ནི་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་ཁྲོ་ཡ་ཡོད་རེད། ད་ཁོང་ཁྲོ་དེ་ཡིན་གཅིག་མིན་གཅིག་གི་ག་རེ་ཟེར་ད་འདི་དགོས་པ་མ་རེད། ཨ་ལོ། ང་གཅིག་ཞུ་ཆོག་ཅིག་ང་འདི་ནས་གཅིག་ཞུ་ཆོག་ཅིག་ཡིན་གཅིག་མིན་གཅིག་འདི་ལ་ལན་འདི་དགོས་ཡས་མི་འདུག་ངས་འདི་རྣམ་པ་ཚོ་གཅིག་བྱས་ན་དགོངས་པ་བཞེས་ལ་ཕན་ཐོགས་མེད་ན་བསམས་སོང་། ང་ཚོ་ནམ་རྒྱུན་དྲི་བ་ཅིག་ག་རེ་བཏང་གི་ཡོད་རེད་ཟེར་ན། ཉོན་མོངས་འདི་རང་བཞིན་ལྷན་སྐྱེས་ཀྱི་ལམ་སང་ཡོང་བསྡད་མཁན་ཅིག་རེད་ཟེར། དགེ་བའི་བློ་དེ་རང་བཞིན་གྱིས་མི་ཡོང་མཁན་ཅིག་རེད་ཟེར་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། ཐོག་མ་ནས་འདི་འདྲས་རེད་ཟེར། དེ་ག་རེ་བྱས་ནས་རེད་ཟེར་ཏེ་དེ་ཁོ་ད་ག་རང་ནས་རེད་ཟེར་བསྡད་ཀྱི་མ་གཏོགས་ཞིབ་ཞིབ་འགྲེལ་བཤད་ངས་གོ་མ་མྱོང་། ད་ནུབ་ཕྱོགས་པ་དེ་ཚོ་གིས་ག་འདྲས་ལབ་ཀྱི་ཡོད་རེད་ཟེར་ན། འདོད་ཆགས་ཟེར་འདྲ་བོ་དང་ཁོང་ཁྲོ་ཟེར་དེ་ཚོ་སྡུག་ཅག་གང་ཡང་མ་རེད། འདོད་ཆགས་མེད་ན་ང་ཚོའི་མི་རྒྱུད་ཁོ་རང་སྤེལ་ཐུབ་མ་རེད། ཨེ་ནི་ཁྱོད་རང་བྱང་ཆུབ་སེམས་དཔའ་དང་གཅིག་མང་པོ་བཤད་བསྡད་དུས་ཚར་ཚར་རེད། གཅིག་ཀྱང་མེད་པ་ཆགས་འགྲོ་རེད། རེད་བ། ཨེ་ནི་ཆེད་དུ་གཉེར་ནས་ང་ཚོ་བུ་གཏོང་སྤྲུལ་ཟེར་དེ་ཚོ་ནི་མ་རེད་བ། དེ་གཅིག་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ལ་ཁོང་ཁྲོ་ཟེར་བ་ཏོག་ཙམ་ཞིག་མེད་ན། མི་སུ་གིས་ཐུབ་ཚོད་བཏང་ན་ཁྱོད་རང་ཐུབ་ཚོད་ཟེར་མྱངས་བསྡད་རེད། སེམས་ཅན་ཆེ་ཡག་གི་ཆུང་བ་ཐུབ་ཚོད་བཏང་ཡིན། དཔེར་ན་བོད་པ་ཡིན་ན་རྒྱ་མི་གིས་ཐུབ་ཚོད་བཏང་ནས་དཔེ་ཤར་བ་གི་བྱེད་ཐུབ་ཡོད་མ་རེད་བ། དེ་སོ་འགྲོ་རེད། དེ་སོ་སོ་མིའི་སྲུང་སྐྱོབ་བྱེད་ཆེད་དུ་ཁོང་ཁྲོ་ཟེར་མཁན་དེ་དགོས་རེད། ད་ནང་བཞིན་སོ་སོ་གི་རིགས་རྒྱུད་དེ་སྤེལ་ཆེད་དུ་ཨ་ནི་འདོད་ཆགས་ཟེར་མཁན་དེ་དགོས་རེད། དེ་སྡུག་ཅག་ཟེར་མཁན་མ་རེད་ཟེར་གི་རེད། བྱེད་དུས་འདི་ད་ངས་འགྲེལ་བཤད་མང་པོ་རྒྱབ་དགོས་ཡ་མི་འདུག་འདི་ཏོག་ཙམ་དགོངས་པ་བཞེས་དགོས་མེད་འགྲོ་བསམ་པ་རེད་མཐོང་སོང་། ངས་དེ་ག་ད་ཅིག་ཞུས་བཞག་ན་བསམ་སོང་། ལགས་སོ། ད་ལྟ་ད་དགེ་བཤེས་མ་ལ་ཡ་ད་ལྟ་དྲི་བ་ག་རེ་ཡིན་ཞུས་པ་ན། ད་ལྟ་ད་བྱང་སེམས་སྟོབས་ཆེ་བའི་གི་ཆུང་བ་ལ་ཁྲོས་པ་ཟེར་ཨ་ནི་ཆེ་བ་དེ་ལ་ག་རེ་གསུངས་འདུག་ཨ་ནི་ད་བྱང་སེམས་ལམ་པ་ཆེན་པོ་ལ་ཨ་ནི་ལུང་བསྟན་མ་ཐོབ་པ་ཞིག་གིས་ལུང་བསྟན་ཐོབ་པའི་བྱང་སེམས་གཞན་ཞིག་ལ་ཨ་ནི་ལུས་ངག་ཏུ་མ་མཐུན་དང་ཡིད་ཀྱིས་ཁྲོས་ན་ཡོང་དུས་སྒང་ལ་ཨ་ནི་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་ཞིག་བཞག་འདུག་ད་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་སེམས་ཅིག་གི་རྒྱུད་ལ་ཡ་ཨ་ནི་ད་ཨ་ནི་ཁོང་ཁྲོ་ལྟ་བུ་ཞིག་ག་རེ་ཟེར་སྐྱེ་ཡ་ཡོད་རེད་པས་ཡོད་མ་རེད། གལ་སྲིད་ཡོད་པ་ཡིན་སོང་ཡིན་ན་ནི་དེ་འདྲའི་ད་ལྟ་གི་འོ་ལ་སོགས་ན་དེ་གང་ཟག་གི་ཅིག་གི་ད་བསམ་གཏན་གྱི་དངོས་གཞི་དེ་ཚོ་ཉམས་འགྲོ་གི་ར། ག་རེ་བྱུང་དུས་གཉེན་པོ་ཡན་ལག་དེ་གཉིས་ག་རེ་སོང་དུས་ཨ་ནི་ད་ཉམས་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་ཉམས་ཀྱི་ཡོད་རེད་ཡོད་མ་རེད་ཟེར་བ། ཨ་ནི་གཉིས་པ་དེ་ག་རེ་སོང་དུས་ད་ཁོང་ཁྲོ་གི་སྐབས་སུ་དེ་འདྲའི་གི་བྱང་སེམས་ཀྱི་དགེ་རྩ་བཅོམ་པ་ཡོད་སོང་ཡིན་ན་ནི་ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་དེ་རེད་བ། ཨ་ནི་བདེ་ནས་བདེ་ནས་འགྲོ་བ་ལ་སེམས་ཅན་རྒྱུད་ལ་འགྱུར་ཟེར་བ་དེ་ག་འདྲ་ཅིག་འགྲིག་གི་ཡོད་རེད་ཟེར་བ་དེ་དྲི་བ་གཉིས་འདྲ་ཅིག་ཡོད། ལགས་སོ། ཐུགས་རྗེ་གནང་། ད་བྱང་སེམས་སྟོབས་ཆུང་བས་ཆེ་བ་ལ་ཁྲོས་པ་དེ་ལ་ནི་ཆུང་བས་ཆེ་བ་ལ་ཁྲོ་གི་ཡོད་ན་ཡང་འདྲ། ད་ཆེ་བས་ཆུང་བ་ལ་ཁྲོ་གི་ཡོད་པ་ཡིན་ན་ཡང་ནི་དེ་ཁོང་ཁྲོ་ཡ་ཡོད། སྤྱོད་འཇུག་ལས་ད་ལྟ་བདེ་ནས་བདེ་བར་འགྲོ་བ་ལ་ལབ་མཁན་དེ་ད་བྱང་ཆུབ་སེམས་དང་དེ་འདྲ་ལ་སོགས་པ་ཡིན་ན་ཁོང་ཁྲོ་སྐྱེ་བཞིན་པའི་ཁ་ཐུག་དེ་ལ་མངོན་གྱུར་སྐྱེ་བ་མེད། འདི་འདྲ་ཅིག་ལ་བཞག་གི་ཡོད། ད་ལྟ་འདི་རེད། ད་དྲི་བ་སོ་དྲི་བ་དང་པོ་དེ་ཡ་བྱང་སེམས་ཚོགས་ལམ་ཆེན་པོ་ལ་གནས་པའི་གང་ཟག་ཡིན་ན་བསམ་གཏན་དངོས་གཞི་ཐོབ་དགོས་རེད་བ། རེད། དེ་ཐོབ་ཚར་རེད་བ། རེད་རེད། དེ་འདྲ་ཡིན་ཨ་ནི་ད་དངོས་གཞི་རྒྱུད་ལ་ལྡན་དགོས་དུས་སྒང་ལ་ཨ་ནི་འདོད་སེམས་འདོད་ཉོན་མངོན་དུ་གྱུར་འོང་དུས་སྒང་ལ་དངོས་གཞི་དེ་ཉམས་འགྲོ་དགོས་འདུག་བྱས་ཙང་དེ་ག་འདྲ་བྱས་ནས་མི་ཉམས་པའི་ག་རེ་ཐབས་ཤེས་ཡོད་རེད། གཉེན་པོ་ཡན་ལག་ག་རེ་བཞག་དགོས་རེད། ཨོ་ད་བསམ་གཏན་གྱི་དངོས་གཞི་གལ་སྲིད་ད་ལྟ་འདིའི་ཁ་ཐུག་དེ་ལ་དངོས་གཞི་མ་ཉམས་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་བ་འདུག་ཟེར་བ། གཉེན་འདི་ཁ་ས་བསམ་གཏན་ཁ་ས་ནི་བསམ་གཏན་དང་པོ་གི་གཉེན་པོ་ཡན་ལག་ལྟ་བུ་ཡིན་ན་ཨ་ནི་ག་རེ་སོང་དུས་འདོད་ཉོན་ཆགས་བྲལ་བྱེད་པའི་གཉེན་པོ་ཅིག་དགོས་རེད་བ། རེད་རེད། ད་དེ་ག་རེ་སོང་དུས་འདོད་ཉོན་མངོན་དུ་གྱུར་འགྲོ་དུས་གང་ཨ་ནི་དངོས་གཞི་དེ་ཉམས་འགྲོ་འདུག་ངས་དོགས་པ་ཅིག་ཡོད་རེད། ད་དེ་རེད་ད་ལགས་སོ། བསམ་གཏན་དངོས་གཞི་ཉམས་པ་ཡིན་པ་ཡིན་ན་ཡང་ནི་ད་ག་རེ་ཟེར་ཁོང་ཁྲོ་སྐྱེ་ཡོད་པ་བྱས། ཁོ་བསམ་གཏན་དངོས་གཞི་ཡོད་བཞིན་པའི་སྐབས་དུ་དེ་ལ་ཁོང་ཁྲོ་སྐྱེ་བ་འདུག་ལགས་སོ། དྲི་བ་ཅི་ཞིག་ཆོག་པ་བྱས། ད་ལྟ་ཁོང་ཁྲོ་གི་དགེ་རྩ་འཇོམས་གི་རེད་ཟེར་ཡག་གི་གཞོམ་བྱ་དགེ་རྩ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་དགེ་རྩ་ལ་ཁྱད་པར་ཡོད་རེད་ཡོད་མ་རེད། དེ་ནས་དགེ་རྩ་བཅོམ་ཟེར་བཅོམ་སྟངས་འདྲ་བོ་དེ་ག་འདྲ་འདྲ་ཅིག་ལབ་དགོས་ཡོད་རེད། ང་ཚོ་མདོ་ཡི་སྐབས་སུ། ཇི་ལྟར་རྒྱ་མཚོ་ཆེ་རྣམས་ཆུ་འཐུང་ཡང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡང་ངས་དགེ་བ་ཡིས། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་ཡག་གི་མདོ་ལུང་དེ་འདྲའི་དྲངས་ནས་སྒྲུབ་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡང་འགན་པོ་ག་འདྲ་ཞིག་བྱེད་དགོས་རེད། དཔེར་ན་ང་རང་ཚོ་རྒྱུད་ལ་ཡང་སོ་ཐར་སྡོམ་པ་ཅིག་ཡོད་བསྡད་མཁན་ཅིག་གིས་ཁོང་ཁྲོ་ཟ་བ་དེའི་ཚེ། ད་དེ་འདྲའི་གི་སྡོམ་པས་བསྡུས་པའི་དགེ་རྩ་དེ་ཚོ་འཇོམས་འགྲོ་རེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་ཡོད་རེད། འཇོམས་ཚུལ་འདྲ་དེ་ག་འདྲ་ཞིག་བཤད་དགོས་ཡོད་རེད། དེ་ཞིག་གསུང་རོགས་གནང་། ད་ཁོང་ཁྲོའི་དགེ་རྩ་འཇོམས་ཚུལ་དེ་དེ་གི་ཨ་ནི་ཁོང་ཁྲོ་སྐྱེས་མ་ཐག་ལ་དགེ་རྩ་དེ་མེད་པར་འགྲོ་བ་ཡིན་འདྲ་གང་ཡང་མ་རེད། ཁོང་ཁྲོ་སྐྱེས་པའི་རྗེས་ལ་ཨ་ནི་ཁྱེད་ཁོང་ཁྲོ་དེའི་འབྲས་བུ་འབྱིན་པ་ལ་ཨ་ནི་གནོད་པ་བྱེད་ཀྱི་ཡོད་རེད་ཟེར། ད་དཔེ་བཞག་ན་ཁོང་ཁྲོ་དེ་གི་དཔེ་བཞག་ན་དགེ་བའི་འབྲས་བུ་ཅིག་ཡོད་པ་ཡིན་ན་གི་འབྲས་བུ་འབྱིན་པ་ལ་གནོད་ཡ་བྱེད་པ། ཨ་ནི་དཔེ་བཞག་ན་ལམ་མྱུར་པོ་ཅིག་ཡོད་པ་ཡིན་ན་ཚོགས་ལམ་མྱུར་དུ་འཕོ་ཡ་འགྲོ་བ་ཡོད་ན་ཡང་སྦྱོར་ལམ་འཕོ་ཡ་ལ་དགེ་རྒན་བྱེད་ཡ་དང་འདི་འདྲ་ལ་སོགས་པ་དེ་ལ་འཇོམས་པ་བྱ་གི་ཡོད་ས་རེད། ལགས། ང་དྲི་བ་ད་ལྟ་དེ་འདྲ་བོ་ཞིག་ཡོད། ད་ལྟ་ཁོང་ཁྲོའི་གི་གཞོམ་བྱའི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆགས་ཀྱི་རེད་འདུག་ཆགས་ཀྱི་མ་རེད། ཨ་ནི་གལ་སྲིད་ཨ་ནི་ག་རེ་ཟ་ཁོང་ཁྲོའི་གི་གཞོམ་བྱའི་གི་དགེ་རྩ་དེ་ལ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་ཡོད་ན་དེ་རྒྱུ་མཚན་ན་དེ་ད་ག་འདྲས་ཞིག་གསུང་གི་ཡོད་རེད་བ། ད་ལྟ་ང་ཚོ་ཡིག་ཆ་མང་ཆེ་བ་ཞིག་ནང་ལོགས་ལ་ཁོང་ཁྲོའི་གི་གཞོམ་བྱ་བྱེད་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་ཆ་ཟེར་ནས་གསུངས་པ་མང་པོ་ཡོད་རེད། དེ་ཡིན་དུས་ལ་ད་ཁྱེད་རང་འདི་ནང་ལ་ཁོང་ཁྲོའི་དགེ་རྩ་གཞོམ་བྱའི་གི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཞིག་དགོས་ཀྱི་རེད་ཟེར་ནས་ཅིག་གསུངས་ཡོད་འདུག་ཨ་ནི་བདག་མེད་རྟོགས་པའི་གི་ཨ་ནི་དེ་འདྲའི་གི་ཤེས་རབ་ཀྱི་དགེ་རྩ་མ་ཡིན་པ་ཞིག་དགོས་ཀྱི་རེད་ཟེར་གསུངས་ཡོད་འདུག་ཡིན་དུས་ཁོང་ཁྲོའི་གཞོམ་བྱ་བྱེད་པའི་དགེ་རྩ་ལ་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་མེད་པ། དེ་ལ་ངེས་པར་དུ་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་ཞིག་དགོས་ཀྱི་ཡོད་ན། དེའི་རྒྱུ་མཚན་དེ་ག་རེ་རེད། ད་དེ་གི་རྗེས་ན་དེ་དངོས་གནས་དེ་གསུང་གཏོང་ས་ན་དེ་ག་རེ་རེད། དེ་ཅིག་གསུང་རོགས་བྱེད་དང་། ད་ཁོང་ཁྲོའི་གཞོམ་བྱར་གྱུར་པའི་དགེ་རྩ་ལ་བསོད་ནམས་ཀྱི་ཚོགས་ཡིན་པས་ཁྱབ་ཀྱི་མ་རེད། བསོད་ནམས་ཚོགས་ཀྱིས་བསྡུས་པས་ཁྱབ་ཟེར་ཕལ་ཆེར་ཞུ་འགྲིག་ཡོད་ས་རེད། བསོད་ནམས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་གཉིས་ལ་ཁྱད་པར་ཡོད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟིན་པ་དེ་ཚོ་བྱང་སེམས་སྟོབས་ཆེ་བས་ཆུང་བ་ལ་འཕྲོས་འོང་དུས་སྐབས་སུ་བྱང་སེམས་ཚོགས་ལམ་འདི་ཚོ་ཐོབ་འོང་དུས་སྐབས་སུ་ཚོགས་ལམ་ཆེན་པོ་ལ་ཆོས་སྐྱོང་གི་ཏིང་ངེ་འཛིན། འཇོམས་མ་འཇོམས་ཟེར་ཡ་དེ་དགེ་རྩའི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་གི་ནུས་པ་ལ་གནས་མ་གནས་ལ་བཞག་དགོས་རེད་བ། ལགས། ད་དགེ་རྩའི་གི་རྣམ་སྨིན་གྱི་འབྲས་བུ་འབྱིན་པའི་ནུས་པ་ལ་གནས་མ་གནས་བཤད་ཡོང་དུས་ལ་ཡེ་ཤེས་ཀྱི་ཚོགས་ཀྱིས་བསྡུས་པའི་དགེ་རྩ་དེ་ཚོ་ལ་རང་གི་འབྲས་བུ་བྱེད་པའི་རྣམ་སྨིན་གྱི་འབྲས་བུ་ཟེར་ཡ་དེ་འདྲས་ངོས་འཛིན་བྱས་ཡོད་རེད་བས། བསོད་ནམས་ཀྱི་ཚོགས་ནང་བཞིན་བཟོ་ནས། ཡོད་རེད། དཔེར་ན་ང་ཚོ་ཚོགས་གཉིས་ཀྱི་མཐར་ཐུག་གི་བུ་གི་འབྲས་བུ་གཉིས་ལ་བཞག་ཡོང་དུས་ལ་ཨ་ནི་གཙོ་བོ་བསོད་ནམས་ཀྱི་ཚོགས་ཀྱི་ལོ་རྒྱུས་ལ་བརྟེན་ནས་གཟུགས་སྐུ་དང་། ཨ་ནི་གཙོ་བོ་ཡེ་ཤེས་ཀྱི་ཚོགས་ཀྱི་ལོ་རྒྱུས་ལ་བརྟེན་ནས་ཆོས་སྐུ་ཟེར་ནས། ཁོ་ཚོགས་གཉིས་ཀྱི་འབྲས་བུ་བུ་གི་ལོགས་ཀ་ལོགས་ཀ་བཞག་གི་ཡོད་རེད་བ། དེ་ཙང་གཟུགས་སྐུ་གཉིས་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་འཇུག་བྱེད་ཀྱི་རྒྱུའི་ཆ་ནས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ལོགས་ཀ་བཞག་གི་ཡོད་རེད་བ། དེ་ཡིན་དུས་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཁྱེད་རང་འགལ་བ་ཁས་ལེན་གྱི་འདུག་དེ་གཉིས་གཞི་མཐུན་ཁས་ལེན་གྱི་རེད། གཞི་མཐུན་ཡོད་རེད། བསོད་ནམས་ཚོགས་དང་ཡེ་ཤེས་ཚོགས་གཉིས་འགལ་བ་ཡིན། ཡིན་ན་ཡང་ནི་ཁོང་ཁྲོའི་འཇོམས་བྱར་གྱུར་པའི་དགེ་རྩ་ཡིན་ན་བསོད་ནམས་ཀྱི་ཚོགས་ཡིན་པས་མ་ཁྱབ། དེ་ནི་ཁྱེད་རང་གི་བསོད་ནམས་ཀྱི་ཚོགས་ཀྱིས་བསྡུས་དགོས་ཀྱི་རེད། ད་མདོར་བསྡུ་ན་ཡེ་ཤེས་ཚོགས་ཡིན། ད་བསོད་ནམས་ཀྱི་ཚོགས་ཡིན་དགོས་ཀྱི་མ་རེད་ཟེར་གྱི་རེད་བ། ལགས། ཡེ་ཤེས་ཚོགས་ཡོད། བསོད་ནམས་ཀྱི་ཚོགས་ཀྱིས་བསྡུས་པ་ཡིན་མཁན། ད་བསོད་ནམས་ཀྱི་ཚོགས་མ་ཡིན་མཁན་དེ་ད་ག་འདྲ་ཞིག་འཇོག་གི་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི། ལགས་སོ། ཨོ་ད་ལྟ་དེ་དགེ་བཤེས་མ་མཆོག་ལ་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ལྟ་དེ་གཙང་ཤོག་ནང་ལ་ཡ་དགེ་རྩ་སྐྱོང་ཚུལ་ཡང་དབུ་མ་དགོངས་པ་རབ་གསལ་ལ་ཅིག་གསུངས་འདུག་ཨ། ད་དེ་འདྲའི་ཅིག་དོགས་པ་ཟ་ས་དེ་ག་རེ་ཟེར་ན། ཨོ་ད་ཁོང་ཁྲོ་ཡིན་ན་འདྲ། ལོག་ལྟ་ཡིན་ན་འདྲ། མ་དད་པ་ཡིན་ན་འདྲ། དགེ་རྩ་སྐྱོང་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད། དེ་གལ་སྲིད་དེ་སྐྱོང་ན་དེ་སྤང་དགོས་ཀྱི་ཡོད་རེད། ཡང་མིན་ན་ག་འདྲ་འདྲ་ཅིག་བཞག་དགོས་ཡོད་ན་བསམ། ད་གི་དགེ་རྩ་རྩོམ་ལབ་མཁན་དེ་ཨ་ནི་མཐོང་ལམ་གྱི་མཐོང་སྤང་སྤང་ཡ་དང་སྒོམ་ལམ་དང་སྒོམ་སྤང་སྤང་ཡ་ཡིན་འདྲ་འདྲ་བོ་མ་རེད། ད་གི་ཨ་ནི་དགེ་རྩ་རྩོམ་ལབ་ཡ་དེ་ཨ་ནི་ད་ལྟ་དཔེ་བྱས་ན་དགེ་བ་དེ་གི་འབྲས་བུ་འབྱིན་པ་ལ་ཨ་ནི་ནུས་པ། འབྲས་བུ་འབྱིན་པའི་ནུས་པ་ལ་གནོད་པ་བྱས་པ་ཅིག་ལ་ཨ་ནི་རྩོམ། ག་རེ་སྐྱོང་ཟེར་དེ་དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་ལ་མ་དད་པ་ལ་སོགས་པ་གི་ག་རེ་ཅིག་སྐད་ཆ་ཅིག་ཡོད་རེད་བ། རེད་རེད། དེ་ག་རེ། ད་ལྟ་དབང་པོ་དང་སྟོབས་ཞེས་པའི་ཁ་ཐུག་དེ་རེད་བ། སྟོབས་ཐོབ་ཡོང་དུས་ག་རེ་ཟེར་རེད། མ་དད་པ་ལ་སོགས་པ་གི་ནི་ག་རེ་དེ་ཚུར་མི་བརྩི་བ་བྱེད་དགོས་རེད་ཟེར། དེའི་ཚོ་སྐྱོང་ཟེར་ཡ་ཅིག་ཐ་སྙད་བྱུང་གི་འདུག་བ། ལགས་རེད། དེའི་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བདུད་ཀྱི་སྐྱོང་ཟེར་ཡ་ཅིག་ཡོད་རེད་བ། ལགས། དེའི་ནང་ལ་ནི་ཡང་བདུད་བཞིའི་ནང་ལ་ཡང་གང་ཟག་ཅིག་བཞག་དགོས་ཡོད་རེད་བ། ལྷ་ཡི་བུ་བདུད་ཟེར་ཅིག་རེད་རེད། འོ་དེ་ཚོ་སྐྱོང་ཚུལ་ག་འདྲ་འདྲ་ཞིག་ན་སྐྱོང་ན་སྤང་དགོས་མི་འདུག་ཨ། ལགས། སྐྱོང་ན་སྤང་དགོས་མ་རེད། སྤང་དགོས་ཀྱི་མི་འདུག་ཨ། དཔེར་ན་སྦྱོར་ལམ་བཟོད་པའི་སྐབས་སུ་མ་དད་པ་ལ་སོགས་པ་སྐྱོང་དགོས་ཡོད་རེད་དེ་སྤང་གི་ཡོད་མ་རེད་བ། ལགས་རེད། འོ་དེའི་ནང་གི་བདུད་ཀྱི་ནང་ཚན་ལ་ལྷ་ཡི་བུ་བདུད་དེ་གང་ཟག་རེད། ཁོ་སྤང་ཡ་གང་ཡང་ཡོད་ཀྱི་མ་རེད་བ། ཡིན་ནའི་བཅོམ་ཟེར་གསུངས་རེད་བ། བཅོམ་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད།